འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། ཛ་དྲག་གི་གནས་སྟངས་འདི་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཀྱང་རང་རེའི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བཀོད་ཁྱབ་ལམ་སྟོན་འོག་ས་གནས་སོ་སོར་ཛ་དྲག་ལས་དོན་ཚོགས་ཆུང་ཆེད་འཛུགས་ཀྱིས་ནད་ཡམས་སྔོན་འགོག་ལས་དོན་འདྲ་མིན་སྤེལ་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ཟླ་བར་འཆར་ཅན་བོད་མི་གཞིས་ཆགས་རེ་རེ་བཞིན་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་སྐོར་ལ་ཡང་བཅར་འདྲི་ཞུ་བཞིན་ཡོད་པར། ད་རིང་ང་ཚོའི་ལས་རིམ་ཐོག་ལ་ཡང་ཤེ་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་མཉམ་ཞུགས་གནང་ཡོད། ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ། ཐོག་མ་དེ་བོད་ཀྱི་བརྙན་འཕྲིན་གསན་གཟིགས་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་འབྲེལ་བྱས་ཨ་ནི་རྣམ་པ་ཚོ་ཚང་མ་སྐུ་ཁམས་གསལ་ཐང་ཡོད་སྨོན་འདུན་ཞུ་ཡ་ཡིན། སྐུ་ངོ་དྲི་བ་ཐོག་མ་ཞུ་ཡ་ལ་ཤེ་ལོང་བོད་མིའི་གཞིས་ཆགས་ནང་དུ་མི་མང་ག་ཚོད་ཡོད་པ་དང་ད་ག་ནང་བཞིན་གཞིས་ཆགས་སུ་ཡ་ས་ཁག་ག་ཚོད་ཡོད་མེད་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ཤི་ལོང་ས་གནས་འདི་ད་གཞིས་ཆགས་གཞན་དང་མ་འདྲ་བའི་གི་ད་གང་ལྟར་ཁ་ཐོར་གཞིས་ཆགས་ཅིག་ཆགས་བསྡད་ཀྱི་འདུག་དེའི་ཐོག་ལ་རྒྱ་གར་གཞུང་ནས་ཨ་ནི་བོགས་མ་གནང་བའི་གི་ས་ཁང་གང་ཡང་ཡོད་མ་རེད། ད་དེ་གི་གནས་སྡོད་བོད་མི་རྣམས་ཁང་གླའི་ངོ་བོའི་ཐོག་ནས་འདུག་གནས་བསྡད་ཀྱི་འདུག་ད་ས་ཁག་འདི་བརྩིས་པ་ན་ས་ཁག་ད་ས་ཁག་བདུན་ཞིག་ནང་ལ་ཨ་ནི་བོད་མི་ཁྱོན་བསྡོམས་ད་426་འདུག་གནས་བསྡད་ཀྱི་འདུག་རྩ་བའི་ད་ལྟ་རྒྱབ་ལྗོངས་ཅིག་ཞུ་བ་ཡིན་ན། ད་ང་ཚོ་བོད་ལ་དུས་འགྱུར་མ་བྱུང་བའི་སྔོན་ལ་1940་ནང་ལ་ཤི་ལོང་ས་གནས་སུ་དུད་ཚང་བཞི་ཅིག་འདུག་ཕེབས་གནང་ཤག་ད་དེ་ནས་1960་ནང་རེད། ད་དུད་ཚང་ཁ་ཤས་ཤིག་བྱས་བྱས་ད་1980 90་ནང་ལ་ནི་ད་གཞིས་ཆགས་ཁག་གཞན་པ་ནས་མང་པོ་ཅིག་ཤི་ལོང་ས་གནས་ལ་འདུག་ད་འཚོ་བའི་གི་གནས་སྟངས་ཀྱི་ཆེད་དུ་ཕེབས་པའི་གནས་སྟངས་ཆགས་ཀྱི་འདུག་གང་ཡིན་ཞུ་བ་ན་ཤི་ལོང་ས་གནས་འདི་རྩ་བའི་ས་གནས་སྐྱིད་པོ་ཅིག་བྱས། དེ་ག་ལ་ཚོང་དང་དེ་གའི་ད་ཡག་པོ་ཞེ་པོ་ཞིག་ཡོད་དུས་ག་ལ་གཞིས་ཆགས་མང་པོ་ཅིག་ནས་ཚོང་རྒྱག་ཡ་གི་ད་ག་ད་དམིགས་ཡུལ་འགྲོ་སེམས་བྱས། ད་1990་ནས་བྱས་བྱས་2010་བར་དུ་ད་ཕལ་ཆེར་མི་འབོར་ཕོན་ཆེན་པོ་ཞིག་ཕེབས་ཤག་ཕལ་ཆེར་1000་མ་ཟིན་འགྲོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་མི་འབོར་འདི་400་ལྷག་ཙམ་ཞིག་མེད། ད་འདིའི་ནང་ནས་70%་འདི་ཨ་ནི་ཚོང་རང་ལ་གཉེར་བསྡད་མཁན་བྱས། 30%་འདི་ཟ་ཁང་ཟིན་བསྡད་མཁན་ཆགས་བསྡད་ཀྱི་འདུག་ད་ཤི་ལོང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་འོག་དེ་ནང་ལ་ད་ང་ཚོ་དང་པོ་དེ་དགོན་པ་གཅིག་ཡོད། དགོན་པ་དེ་ད་འདི་ཆགས་བསྡད་ཀྱི་འདུག་ད་ལྟ་དགེ་ལུགས་མ་དགོན་ནས་ད་གང་ལྟར་སྟངས་འཛིན་གཙོ་བོ་གནང་བའི་ཐོག་ནས་གདན་ས་ཆེན་པོ་གསུམ། ད་འདི་ན་གྲྭ་ཚང་དྲུག་ནས་ད་ལོ་གཉིས་རེ་གཉིས་རེ་ནང་ལ་དགེ་འདུན་པ་ཞལ་གྲངས་ད་12་འདུག་ཕེབས་བསྡད་ཀྱི་འདུག་གཉིས་པ་འདི་སམ་བྷོ་ཊ་ཁྱབ་ཁོངས་ཀྱི་ད་སློབ་གྲྭ་ཅིག་ཡོད། གཞི་རིམ་འོག་མའི་སློབ་གྲྭ་ཅིག་བྱས། འདིའི་ནང་ལ་དགེ་ལས་ཁྱོན་དགུ་བྱས། སློབ་ཕྲུག་ད་ལྟའི་ཆར་30་མ་ཞིག་མེད། གསུམ་པ་འདི་ས་གནས་ཡན་ལག་སྨན་རྩིས་ཁང་ཅིག་ཡོད། འདི་ནང་ལ་སྨན་པ་གཅིག་སྨན་མགྲོན་གཅིག་རྩིས་པ་གཅིག་བྱས་ལས་བྱེད་ཁྱོན་གསུམ་ཡོད། ད་དེ་འདྲ་ཅིག་ལས་བསྡོམས་སྙིང་བསྡུས་ཆགས་བསྡད་ཀྱི་འདུག་ད་ནི་ས་གནས་ཀྱི་གནས་སྟངས་དེ། ལགས་སོ། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ད་ཏོག་དབྱིབས་གཉན་རིམས་འདི་བཞིན་ད་རྒྱ་གར་ནང་དུ་ཡ་ཤུགས་ཆེན་པོ་ཁྱབ་བཞིན་ཡོད་སྟབས་ཤི་ལོང་བོད་མིའི་གཞིས་ཆགས་ནང་ལ་ཡ་ད་ལྟའི་གནས་སྟངས་ག་འདྲ་འདྲ་ཆགས་ཡོད་ན་ལགས། ད་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་ཀྱི་བྱིན་རླབས་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་ལམ་སྟོན་དང་རྒྱབ་སྐྱོར་རེད་རོ། ད་ག་ནང་བཞིན་མངའ་སྡེ་གཞུང་གི་རྒྱབ་སྐྱོར་རེད། འདིའི་ཐོག་ནས་ད་ལྟ་བར་དུ་བོད་རིགས་ཁྲོད་ལ་ནད་ཡམས་ཕོག་པ་ད་ལྟ་གཅིག་ཀྱང་བྱུང་ཡོད་མ་རེད་ཞེས་འདི་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་ལས་མེ་གྷ་ལ་ཡ་ཁྱོན་ཡོངས་ཀྱི་ད་ལྟ་ཏོག་དབྱིབས་ཀྱི་གནས་སྟངས་འདི་ད་ལྟ་ཛ་དྲག་ཏུ་ད་ཛ་དྲག་འགྲོ་གི་འདུག་རོ། ད་ལྟའི་ཆ་ལ་ནད་པ་འདི་ཕོག་ཟིན་པ་འདི་3000་ལྷག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ནད་པ་ད་ལྟ་ཨེག་ཊིབ་ཀེ་སི་འདི་1500་རེད། དེ་འདྲའི་གི་ད་ལྟ་གནས་སྟངས་ད་ལྟ་ཛ་དྲག་པོ་འདུག་ཟེར་ཞུ་ཡས་ཡིན། ཡིན་པ་ཡིན་ནའི་ད་ལྟ་ང་ཚོ་བོད་མིའི་ཁྲོད་ལ་ད་ན་ཚ་ཕོག་པ་ད་ལྟ་གཅིག་ཀྱང་བྱུང་མ་སོང་ཟེར་འདི་ཞུ་ཡས་ཡིན། ལགས་རེད། ད་སྤྱི་ཡོངས་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་འདིའི་སྐབས་ལ་ཡ་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཐོག་ལ་ཡ་གཟིགས་རྟོག་གནང་རྒྱུ་དང་འབྲེལ་ནས་ཡ་དམིགས་བསལ་ལས་དོན་གང་དང་གང་སྤེལ་བཞིན་པ་ཡིན་ན་ལགས། གལ་ཆེ་ཤོས་དེ་ད་ཟུར་བཀག་བྱས་དེ་ཚོ་གལ་ཆེན་པོ་རེད་བ། ཟུར་བཀག་གནང་ཡ་རེད། ད་ག་ནང་བཞིན་དུག་སེལ་གཏོར་ཡ་རེད་རོ། ད་ང་ཚོ་ས་གནས་འགོ་འཛིན་ལས་ཁུངས་རེད། དགོན་པ་རེད། སྨན་རྩིས་ཁང་རེད། ཨ་ནི་སློབ་གྲྭ་རེད། དེ་གའི་ཆ་ཚང་ཅིག་བདུན་ཕྲག་གཅིག་ནང་ཐེངས་རེ་རེ་ང་ཚོ་གི་ད་ལྟ་སེ་ནི་ཊའི་ཛི་དུག་སེལ་དུ་གཏོར་སྡོད་ཀྱི་ཡོད། ད་ག་ནང་བཞིན་ད་མི་མང་མང་པོ་ཅིག་ཁ་འཐོར་སྡོད་དུས་ག་ལ་ཨ་ནི་བརྒྱ་དཔོན་བརྒྱུད་བྱས། བརྒྱ་དཔོན་རྣམ་པ་རེ་རེ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ད་ཅིག་མཐུན་རྐྱེན་འོག་ལ་ང་ཚོ་གི་ད་ལྟ་སེ་ནི་ཊའི་ཛི་བྱེད་ཀྱི་ད་ལྟ་ཡོ་བྱད་རེ་རེ་དང་སྨན་དེ་འདྲས་ཁོ་རང་ཚོ་ཕུལ་བཞག་ཡོད། ཁོ་རང་ཚོ་སོ་སོ་གི་ཡང་གཡས་གཡོན་དེ་གའི་ཁོ་རང་ཚོ་གི་གཙང་བཟོ་བྱས་དང་དུག་སེལ་དེ་ཚོ་དུ་གཏོར་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བར་དུ་ཤི་ལོང་ལ་ད་ཅིག་རྒྱ་གར་གཞུང་གི་བཀོད་རྒྱ་དེ་ལྷོད་ཡངས་ཆགས་བྱས་ད་ལྟ་བར་དུ་མི་ཡོང་བསྡད་ཀྱི་དེ་མི་38་ཆགས་བསྡད་ཀྱི་འདུག་འདི་ནང་ནས་ མི་35་དེ་མངའ་སྡེ་གཞུང་རང་གིས་ད་ལྟ་Institutional Quarantine ནང་ལ་ད་ལྟ་ཁོ་རང་ཚོ་བཞུགས་རེད། རང་ཁོ་རང་ཚོ་གི་ད་ལྟ་COVID test བྱས་རེད། དེ་གའི་ཆ་ཚང་རིན་མེད་ཐོག་ནས་35་ལ་ཆ་ཚང་རིན་མེད་ཐོག་ནས་བྱུང་བསྡད་པ་ཆགས་བསྡད་ཡོད། ད་དེ་ནི་གཅིག་དེ་ང་རང་ཚོ་དེ་ས་གནས་ཀྱི་ད་ལྟ་སློབ་གྲྭ་ལ་ང་ཚོ་ཟུར་བཀག་ཆུང་ཆུང་ཞིག་ཡོད། ད་ང་ཚོ་རྩ་བའི་ང་ཚོ་དེ་ས་ཁང་དང་དེ་གའི་མེད་དུས་ག་ལ་ཡ་ཏོག་ཙམ་ཟུར་བཀག་དེ་ས་ཆ་མེད་དུས་ག་ཏོག་ཙམ་དཀའ་ངལ་རེད་ཤག་ཡིན་ནའི་ང་ཚོ་སློབ་གྲྭ་ལ་ཡང་ཟུར་བཀག་ཆུང་ཆུང་ཞིག་བྱས་བཙུགས་ཡོད་དུས་ག་དེ་ལ་ཁ་སང་མི་གཅིག་ང་ཚོ་དེ་བཞག་ཐུབ་པ་བྱུང་བ་རེད། མི་གཉིས་ཅིག་ད་paid quarantine ལ་བྱས་ཁོ་རང་ཚོ་ད་དངུལ་སྤྲད་བྱས་མི་གཉིས་རང་གཉིས་ཤིག་ང་ཚོ་བསྡད་དགོས་གནས་སྟངས་འདུག་ཆགས་སོང་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་ཐོག་ནས། ད་ད་ལྟ་འདི་བོད་མིའི་སྒྲིག་འཛུགས་རེད། ཨ་ནི་ཡང་སྨན་རྩིས་ཁང་རེད། ཐུན་མོང་གི་ཐོག་ནས་ད་ལྟ་ལུས་ཟུངས་གསོ་བྱེད་ཀྱི་གསོ་སྨན་འདི་གའི་བགོ་འགྲེམས་ད་ཞུས་དང་ཞུ་མུས་རེད། ད་ང་ཚོ་ཤི་ལོང་ལྟ་བུ་མཚོན་པ་ཡིན་ན་མི་128ལ་གསོ་སྨན་འདི་བགོ་འགྲེམས་ཞུ་ཐུབ་པ་བྱུང་ཤག་དེའི་ནང་ནས་ད་དགུང་ལོ་65ཟིན་པ་རེད་ར། ད་ག་ནང་བཞིན་ཟུར་འཇོག་ནང་བཞུགས་མཁན་རེད། ཡང་གཅིག་གཟུགས་གཞི་ག་ལ་བ་ནད་གཞི་འདྲ་མི་འདྲ་ཡོད་མཁན་རེད། འདི་གའི་ཆ་ཚང་ལ་ད་གང་ལྟར་གསོ་སྨན་འདི་ཕུལ་ཐུབ་པ་བྱུང་བསྡད་ཡོད། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ད་ལྟ་ད་རིགས་སོ་མ་ཟིན་པ་དེ་མི་གཉིས་ཡོད། འདི་གའི་ལ་ནི་ཅིག་ཁ་རས་རེད་རོ། ཨ་ནི་ཅིག་ལག་ཤུབས་རེད། ཨ་ནི་ཅིག་ལག་པ་འཁྲུ་ཡས་རེད། འདི་གའི་ཆ་ཚང་ཞིག་ད་ལྟ་མཐུན་རྐྱེན། ཨ་ནི་འདི་ག་ལ་འཚོ་སྣོན་རེད། འདི་གའི་ཆ་ཚང་ཞིག་མཐུན་རྐྱེན་དུ་སྦྱར་ཐུབ་པ་བྱུང་བསྡད་ཡོད། ནང་སྲིད་ལས་ཁུངས་ནས་ད་དེ་ཡང་ཅིག་ཁྱིམ་ཚང་ཁ་ཤས་ཤིག་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་ཁྱིམ་ཚང་10ཅིག་ལ་ཅིག་ཡང་རོགས་སྐྱོར་གྱི་འཚོ་སྣོན་དེ་འདྲ་གནང་ཐུབ་པ་བྱུང་བསྡད་ཤག་ཤེས་རིག་ལས་ཁུངས་ནས་ཡང་སློབ་ཕྲུག་གཉིས་ལ་ཡང་འཚོ་སྣོན་གྱི་དེ་འདྲའི་རོགས་སྐྱོར་གནང་ཐུབ་པ་བྱུང་བསྡད་ཤག་ད་ག་ནང་བཞིན་གྱི་ང་ཚོ་ས་གནས་རང་གི་ད་ལྟ་ལས་དོན་ཛ་དྲག་ཚོགས་ཆུང་ལ་བྱས་ད་ག་ད་ཕྱི་ཟླ་3པ་ནས་བྱས་རྗེས་ང་ཚོ་གི་བཙུགས་བྱས། ད་འདི་གི་བརྒྱུད་ནས་ཁྱིམ་ཚང་12ལྷག་ལ་ང་རང་ཚོ་གི་ཟ་འབྲུ་བགོ་འགྲེམས་ད་ཕལ་ཆེར་ཐེངས་མ་གསུམ་བཞི་ད་ང་ཚོ་ཞུ་ཐུབ་པ་བྱུང་བསྡད་ཡོད། རྩ་བའི་གི་ད་ལྟ་ང་ཚོ་ཤི་ལོང་གི་གནས་སྟངས་འདི་འདྲ་རེད་ཤག་ཚང་མ་གི་ཚང་མ་ཚོང་རྒྱག་མཁན་བྱས་བྱས་གནས་སྟངས་ཡག་ཐག་ཆོད་རེད་ཤག་ཡིན་པ་ཡིན་ནའི་ལས་ད་ལོག་ཌའུན་འདི་རྒྱུན་རིང་པོ་ཞེ་པོ་ལྷག་དུས་ག་ལ་ད་ཟླ་བ་མང་པོ་འགྲོ་དུས་ག་ལ་ཡང་དེ་ན་མི་ཁ་ཤས་ཁ་ཤས་དཀའ་ངལ་འཕྲད་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་ནའི་འདིའི་སྔོན་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་རེད་ར། ཨ་ནི་ས་གནས་འགོ་འཛིན་ལས་ཁུངས་རེད། ཨ་ནི་ས་གནས་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཅི་ཐུབ་ངོས་ནས་ང་རང་ཚོ་གི་རོགས་སྐྱོར་ཞུ་དང་ཞུ་མུས་ཡིན། ལགས་རེད། ད་དྲི་བ་མཐའ་མ་ཞུ་ཡས་ལ། གལ་སྲིད་མ་འོངས་པ་ས་གནས་སུ་གཉན་རིམས་ཕོག་མཁན་ཞིག་བྱུང་བ་ཡིན་ན། མཐུན་རྐྱེན་ཐོག་ནས་ཡང་གྲ་སྒྲིག་གང་འདྲ་ཡོད་ན། ད་ག་ནང་བཞིན་ད་ལྟའི་དུས་སྐབས་སུ་ཡང་སྤྱི་ཚོགས་ནང་ལ་ནད་གཞི་ཕོག་མཁན་ནད་པ་དང་ནད་པའི་ནང་མི་ཚོ་ལ་ཡང་མི་མང་ནས་དབྱེ་འབྱེད་དང་ལྟ་སྟངས་ཞན་པོ་སོགས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། འདིའི་ཆེད་དུ་ཡང་ས་གནས་འགོ་འཛིན་དང་ས་གནས་ཀྱི་འབྲེལ་ཡོད་རྣམ་པས་མི་མང་ལ་དེ་ལྟ་བུ་བྱ་མི་ཉན་པའི་གོ་རྟོགས་དང་ཡང་ན་བཟང་སྤྱོད་སློབ་གསོ་གང་འདྲ་གནང་བཞིན་པ་ཡིན་ན། ང་ཚོ་རེ་བ་འདི་ག་དུས་ནས་བཟང་ས་ནས་རྒྱག་དགོས་རེད་བ། དེ་ནས་གྲ་སྒྲིག་འདི་སྡུག་ས་ནས་བྱེད་དགོས་དུས་སྐབས་ལ། ཨ་ནི་ད་ས་གནས་འགོ་འཛིན་ལས་ཁུངས་ངོས་ནས་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་ང་རང་ཚོ་དེ་འཕྲོད་བསྟེན་སྨན་ཁང་འདི་ད་མེད་དུས་སྐབས་ལ་གལ་ཆེ་ཤོས་དེ་ད་གང་ལྟར་འབྲེལ་ཡོད་རྫོང་དཔོན་རེད། ཌི་སི་རེད། ཨ་ནི་ད་ག་ནང་བཞིན་འབྲེལ་ཡོད་ཨེས་པི་རེད། ལྷག་པར་དུ་ཨ་ནི་ཨེམ་ཆི་དེ་གས་ད་གང་ལྟར་དུས་ནས་དུས་སུ་ཐུག་འཕྲད་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་འབྲེལ་བ་ཡག་པོ་ཉར་དགོས་དེ། ད་ད་ལྟའི་ཆ་ལ་ཨེམ་ཆི་ད་ལྟ་ཌོག་ཊར་མ་ནོཇ་ཁོ་རང་District Medical and Health Officer རེད། ད་ག་ནང་བཞིན་གྱི་ཌོག་ཊར་རོ་བར་ཁོ་རང་District Surveillance Officer རེད། ཁོ་རང་གཉིས་ད་ལྟ་འབྲེལ་བ་ད་གང་ལྟར་དམ་ཟབ་ཡག་པོ་ཞུས་བྱས་ད་ག་དུས་ནས་དུས་སུ་ཁོ་རང་ཐུག་འཕྲད་བྱེད་བསྡད་ཀྱི་ཡོད། ཁོ་རང་ཚོ་ལ་ང་ཚོ་གི་དེ་ཨ་ནི་བོད་མི་མི་ཉུང་བ་ཅིག་ཡོད། ཨ་ནི་ས་ཁག་འདི་འདི་འདི་ཡོད་ཟེར་ནས་ཁོ་རང་ཚོ་ལ་སྙན་སེང་ཆ་ཚང་ཞུས་ཟིན་པ་ཡིན། ཨ་ནི་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ལས་ད་གང་ལྟར་རྣམ་པ་ཚོ་དེ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་ཨེམ་བུ་ལེན་སི་བཏང་ཡ་རེད། ཨ་ནི་ཟུར་བཀག་ནང་བཞག་ཡ་རེད། སྨན་བཅོས་བྱེད་ཡ་རེད། དེ་གའི་མཐུན་རྐྱེན་དེ་གའི་ཆ་ཚང་ཁོ་རང་ཚོ་སྦྱར་གྱི་ཡིན་ཟེར་ནས་ད་གང་ལྟར་ཞལ་བཞེས་བཟང་པོ་ཐོབ་བསྡད་ཡོད། ད་འདི་དང་མཉམ་པོ་ད་ལྟ་བར་དུ་ནད་གཞི་ཕོག་མཁན་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ནའི་ལས་ད་ནད་གཞི་གལ་ཏེ་མ་འོངས་པ་ནད་གཞི་ཕོག་མཁན་དེ་འདྲ་བྱུང་བ་ཡིན་ན་ཡང་འདི་ལ་ད་སྤྱི་ཚོགས་ནང་ལ་ལྟ་སྟངས་ངན་པ་བཟོ་ར་ལབ་དགོས་རེད་བ། དེ་འདྲས་ཅིག་ད་མང་པོ་ཅིག་ན་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་ས་གནས་འགོ་འཛིན་ད་གང་བོད་མིའི་སྒྲིག་འཛུགས་རེད། ས་གནས་འགོ་འཛིན་ལས་ཁུངས་ངོས་ནས་ད་དུས་ནས་དུས་སུ་ཨ་ནི་ཅིག་མི་མང་ཁྲོད་ལ་ཨ་ནི་གོ་སྐོན་སློབ་གསོ་འདི་ཨ་ནི་ད་བྱེད་དང་བྱེད་མུས་རང་ཡིན་རེད་བ། ད་ཡིན་ནའི་གལ་ཆེ་ཤོས་འདི་ད་དོན་གྱི་བདག་པོ་མི་མང་ཡིན་དུས་ག་ལ་མི་མང་ངོས་ནས་ད་གང་ལྟར་མི་རེ་ངོ་རེ་ནས་སོ་སོ་གི་བཟང་སྤྱོད་འདི་ད་གང་ལྟར་ཐོག་ནས་ཨ་ནི་འགན་འཁྱེར་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ད་ལོ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ང་ཚོ་ལོ་གཅིག་སྲུང་བརྩི་ཞུ་སྡོད་ཀྱི་ཡོད་རེད། དེ་ནས་སོ་སོ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་གཙོ་བོ་བཞི་ཅིག་ཡོད། འདི་ནས་དང་པོ་དེ་གང་ལྟར་འགྲོ་བ་མིའི་གི་བཟང་སྤྱོད་གོང་འཕེལ་གཏོང་དགོས་རེད་ད་གསུངས་བསྡད་ཀྱི་ལམ་སྟོན་འདི་ལ་ང་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་མི་རེ་ངོ་རེ་གི་སོ་སོ་ད་ཅིག་ནང་ལོགས་ཀྱི་བྱམས་དང་སྙིང་རྗེ་འདི་གའི་ཡ་གོང་མཐོར་བཏང་བྱས་ཨ་ནི་དེ་འདྲའི་ཅིག་གལ་ཏེ་ནད་གཞི་ཅིག་ཕོག་གི་ཡོད་པ་ནས་བྱུང་གི་ཡོད་པ་ནས་འདི་ལ་ཅིག་ག་ལ་སྙིང་རྗེ་ཡོད་བཟོ་འདྲ་ཅིག་མ་འདུ་ཤེས་བཞག་ཡ་དང་འདི་ལ་རོགས་སྐྱོར་བྱེད་ཀྱི་འདུ་ཤེས་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་འདི་ང་རང་ཚོ་ངོས་ནས་མི་མང་ཁྲོད་ལ་ཅིག་དུས་ནས་དུས་སུ་ལམ་སྟོན་གོ་སྐོན་སློབ་གསོ་བྱས་དང་བྱེད་མུས་ཡིན། ལགས་སོ། ལགས་སོ། ང་ཚོའི་བཅར་འདྲིའི་ལས་རིམ་ད་ག་རང་ཞུ་མཚམས་བཞག་གི་ཡིན། ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ།